བདུན་ཕྲག་འདིའི་ནང་ལ་སན་ཧྥ་རན་སི་སི་ཀོ་གྲོང་ཁྱེར་ནང་དུ་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོའི་རྒྱལ་ཁབ་21གི་འགོ་ཁྲིད་རྣམས་འཛོམས་ཏེ། ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོའི་དཔལ་འབྱོར་མཉམ་ལས་ཟེར་བའི་ཚོགས་ཆེན་དེ་འཚོགས་ཀྱིན་ཡོད་པའི་སྐབས་འདིར། མི་ཁྲི་ཚོ་གཉིས་ལྷག་གྲོང་ཁྱེར་དེའི་ནང་དུ་ཡོང་ནས་ངོ་རྒོལ་དང་ཁྲོམ་སྐོར་བྱེད་བཞིན་པ་རེད། ཡང་བོད་རང་བཙན་སློབ་ཕྲུག་ཚོགས་པས་སན་ཧྥ་རན་སི་སི་ཀོ་གྲོང་ཁྱེར་གྱི་མི་སི་ཁོ་ནི་ཚོགས་ཁང་གི་སྟེང་ལ་འཕྲེད་དར་ཆེན་པོ་ཞིག་མར་དཔྱངས་ཏེ་ངོ་རྒོལ་བྱས་འདུག། ཁང་པ་ཞིག་གི་མཐོ་ཚད་ཡོད་པའི་འཕྲེད་དར་དཀར་པོ་ཆེན་པོ་འདིའི་སྟེང་དུ། སྲིད་དབང་སྒེར་འཛིན་པ་ཞི་ཅིན་ཕིན་ཞེས་ཡི་གེ་དམར་པོ་བྲིས་ཡོད་པ་དང་། ད་ཁྱེད་ལ་དུས་ཚོད་མེད། བོད་ལ་རང་དབང་དགོས་ཞེས་ཡི་གེ་ནག་པོ་བྲིས་ཡོད་པའི་འཕྲེད་དར་ཆེན་པོ་དེ་ཕྱར་ནས་ངོ་རྒོལ་བྱས་འདུག། ངོ་རྒོལ་བ་ཁོང་ཚོས་མི་སི་ཁོ་ནི་ལྟེ་གནས་ཀྱི་ཚོགས་ཁང་གི་སྟེང་ལ་སོང་ནས། ཚོགས་ཁང་གི་ཤེལ་སྒོའི་གྱང་ངོས་སུ་འཕྲེད་དར་དེ་དཔྱངས་ཏེ། ལམ་ཁའི་མི་མང་གི་མཐོང་ས་ནས་ངོ་རྒོལ་བྱས་འདུག། ཡང་དེ་བཞིན་དུ་དམག་འཁྲུག་ལ་ངོ་རྒོལ་བྱེད་མཁན་དང་། བུད་མེད་ཀྱི་ཐོབ་ཐང་དང་འགྲོ་བ་མིའི་ཐོབ་ཐང་སོགས་ཀྱི་ཆེད་དུ་ངོ་རྒོལ་བྱེད་མཁན་དང་། ཁོར་ཡུག་སྲུང་སྐྱོབ་དང་ཨི་ཟི་རེལ་དང་པ་ལི་སི་ཐན་གྱི་དམག་འཁྲུག་ལ་ངོ་རྒོལ་བྱེད་མཁན་སོགས་ངོ་རྒོལ་བའི་སྡེ་ཁག་སྣ་ཚོགས་བྱུང་འདུག། འབར་མའི་ངོ་རྒོལ་བ་རྣམས་ཀྱིས་ཨེ་ཤ་ཡ་དང་ཞི་བདེའི་རྒྱ་མཚོའི་རྒྱལ་ཁབ་ཀྱི་འགོ་ཁྲིད་ཡོངས་ལ་ངོ་རྒོལ་བྱས་ནས། འབར་མའི་དམག་གི་སྲིད་གཞུང་གིས་མི་རིགས་སྡེབ་གསོད་བྱེད་བཞིན་པ་དང་། འབར་མ་ལ་ཁོང་ཚོས་གོ་མཚོན་བཙོང་གི་ཡོད་པ་སོགས་ལ་ངོ་རྒོལ་བྱེད་བཞིན་པ་རེད། They are selling arms to Burma, especially Russian. ངོ་རྒོལ་བ་འདི་ཡིས་བཤད་པ་ཡིན་ན། ཁོང་ཚོས་འབར་མ་ལ་གོ་མཚོན་བཙོང་གི་ཡོད་པ་རེད། དམིགས་བསལ་ཨུ་རུ་སུ་དང་རྒྱ་ནག། ཐའི་ལེན་ཌི་དང་རྒྱ་གར་ཡང་ཡོད་པ་རེད་ཅེས་བཤད་འདུག། ཡང་རྒྱ་ནག་གི་དམངས་གཙོའི་ལས་འགུལ་བ་དང་ཏོག་དབྱིབས་ནད་དུག་གི་གནོད་ཐེབས་པ་སོགས་ཀྱིས་ཀྱང་ངོ་རྒོལ་བྱས་འདུག། སན་ཧྥ་རན་སི་སི་ཀོ་གྲོང་ཁྱེར་སྤྱི་ཁྱབ་ཀྱིས་ང་ཚོའི་ངོ་རྒོལ་བ་ཚོ་ལ་ཤེས་སུ་འཇུག་དགོས་པ་དེ་ནི། ཞི་བའི་ངོ་རྒོལ་ལ་ང་ཚོས་རྒྱབ་སྐྱོར་ཡོད། དྲག་སྤྱོད་སྤེལ་ཏེ་ས་དང་མི་ལ་གནོད་པ་བྱས་པ་ཡིན་ན། ང་ཚོས་དེ་ལ་བཟོད་སྒོམ་བྱ་རྒྱུ་མིན་པ་ཁོང་ཚོས་ཤེས་དགོས་པ་རེད་ཅེས་བརྗོད་འདུག། Destruction of property will not be something that we would tolerate. སན་ཧྥ་རན་སི་སི་ཀོ་གྲོང་ཁྱེར་གྱི་ངོས་ནས་ཚོགས་འདུ་མ་ཚོགས་སྔོན་ནས་བཟུང་བདེ་འཇགས་ཀྱི་ལྕགས་ར་བསྐོར་བ་དང་། ཉེན་རྟོག་པ་མང་པོ་འགྲེམས་འཇོག་བྱས་ནས། ཨ་རིའི་སྲིད་འཛིན་ཚུད་པའི་རྒྱལ་ཁབ་21གི་འགོ་ཁྲིད་རྣམས་ཀྱིས་ཨེ་ཕེག་གི་ཚོགས་ཆེན་ཟེར་བ་དེ་བདེ་འཇགས་ངང་འཚོགས་ཐུབ་རྒྱུར་འབད་བརྩོན་བྱེད་བཞིན་པ་རེད། གསར་འགྱུར་འདི་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་མཁན་ཚུལ་ཁྲིམས་རྒྱ་མཚོ་ཡིན།